ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་4་པ་ས་ག་ཟླ་བའི་ཚེས་པ་30་གནམ་གང་དང་། ཕྱི་ལོ་2025་ལོའི་ཟླ་བ་6་པའི་ཚེས་25་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་དབྱིན་ཡུལ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་དང་ལྷན་དུ་བོད་དོན་ཐོག་ལ་བཀའ་བསྡུར་གནང་བའི་སྐོར་དང་། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་ལ་དྭགས་བོད་ཁྱིམ་དུ་གསར་བཞེངས་གནང་བའི་མ་ཎི་ལག་འཁོར་113་ལ་རབ་གནས་མཛད་པའི་སྐོར། ཤེས་རིག་ལས་ཁུངས་ནས་ས་ག་ཟླ་བ་ཞེས་པའི་བྱིས་པའི་རྒྱུན་བརྙན་འགྲེམས་སྤེལ་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁ་ཉིན་ཕྱི་ཚེས་23་རེས་གཟའ་ཟླ་བའི་ཉིན་མོར་དབྱིན་ཡུལ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་དང་ལྷན་དུ་ཚོགས་འདུ་ཚོགས་གནང་སྟེ། ཐེངས་འདིའི་དབྱིན་ཡུལ་ནང་གི་ཉིན་གསུམ་གྱི་ལས་རིམ་ཁག་ལེགས་གྲུབ་ཟིན་འདུག་དེ་ཡང་དབྱིན་ཡུལ་གྱི་ཝེསྟ་མིན་སི་ཊར་གྲོས་ཚོགས་ཀྱི་ཚོགས་ཁང་ནང་དུ་ཚོགས་པའི་ཚོགས་འདུའི་ཐོག་ལ། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དབྱིན་ཡུལ་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས། དབྱིན་ཡུལ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཁྲིས་ལོ་མཆོག་གྲོས་ཚོགས་འཐུས་མི་ལྕམ་སྐུ་ཇེ་སི་ཀ་མོར་ཏན་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ཀི་ལིབ་ལུ་ཝིས་མཆོག་གྲོས་ཚོགས་འཐུས་མི་ལྕམ་སྐུ་ཝེ་ར་ཧོབ་ཧའུ་སི་མཆོག་གྲོས་ཚོགས་འཐུས་མི་ཡི་ལས་བྱེད་རྣམ་པ། ཧྥི་རི་ཊི་བེཊ་ཞེས་བོད་རང་དབང་ལས་འགུལ་ཚོགས་པ་དང་བོད་རང་བཙན་སློབ་ཕྲུག་ཚོགས་པ། བོད་དོན་ལས་འགུལ་ལྟེ་གནས་ཁང་། བོད་རིགས་ཚོགས་པ་སོགས་ཀྱི་སྐུ་ཚབ་རྣམ་པ་ལྷན་འཛོམས་གནང་འདུག་ཚོགས་འདུའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་འཚེ་མེད་ཞི་བའི་འཐབ་རྩོད་ལ་རྒྱལ་སྤྱིའི་སྤྱི་ཚོགས་དང་བྱེ་བྲག་ཏུ་དབྱིན་ཡུལ་གཞུང་ནས་ངོས་འཛིན་དང་རྒྱབ་སྐྱོར་གྱི་གནད་འགག་སྐོར་ལ་གསུངས་ཤིང་། ཐེངས་འདིའི་འཚམས་གཟིགས་ཁྲོད་ལ་དཔལ་ལྡན་སྲིད་སྐྱོང་མཆོག་ནས་དབྱིན་ཡུལ་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་བསྐྱར་ཞིབ་ཡོང་བའི་རེ་སྐུལ་དང་། སྐུའི་ཡང་སྲིད་ངོས་འཛིན་གྱི་སྐུ་དབང་ཡོངས་རྫོགས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོ་ནར་ཡོད་པ་དབྱིན་ཡུལ་གཞུང་ནས་བསྒྲགས་གཏམ་འདོན་སྤེལ་ཡོང་བའི་ཞུ་གཏུག་ད་ག་ནང་བཞིན་བཞུགས་སྒར་དུ་སྐུའི་གོ་སྟོན་སྲུང་བརྩི་ཡི་མཛད་སྒོ་ཁག་གི་ཐོག་ལ་དབྱིན་ཡུལ་གྱི་ཆབ་སྲིད་ཚོགས་པ་ཁག་གི་གྲོས་ཚོགས་འཐུས་མི་རྣམ་པར་མགྲོན་འབོད་སླད་ཆེད་བཅར་ཞུས་ཡོད་པ་འགྲེལ་བརྗོད་གནང་འདུག་ལྷག་པར་དུ་ཚོགས་འདུའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་དབྱིན་ཡུལ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་དབྱིན་ཡུལ་གྲོས་ཚོགས་སུ་ཨ་རིའི་ནང་ལྟར་བོད་དོན་ཁྲིམས་འཆར་འདོན་སྤེལ་ཡོང་བའི་རེ་འདུན་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མིའི་བདེ་དོན་ཆེད་རླབས་ཆེན་གྱི་མཛད་འཕྲིན་བསྐྱངས་པ་ཁག་གསལ་སྟོན་ཞུ་སླད་སྐུའི་གོ་སྟོན་སྲུང་བརྩི་ཡི་ལས་རིམ་གང་མང་སྤེལ་དགོས་པའི་ཞབས་སྐུལ་གནང་འདུག་གཞན་ཡང་ཉིན་དེ་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་དབྱིན་ཡུལ་གཞུང་གི་ཕྱི་འབྲེལ་དང་རྒྱལ་འབྲེལ་མཐུན་ཚོགས་གོང་འཕེལ་ལས་ཁུངས་ཀྱི་འབྲེལ་ཡོད་སྐུ་ཚབ་རྣམ་པ་གཙོས་པའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་དང་མཇལ་འཕྲད་ཡང་གནང་འདུག་ཡང་ཉིན་དེའི་སྔ་དྲོར་དེ་སྔ་རྒྱ་གར་དབྱིན་ཇིའི་དབང་སྒྱུར་སྐབས་ཀྱི་འབྲས་སྤྱི་བློན་ཆེན་བ་སིལ་ཀོལ་ལགས་ཀྱི་ལོ་རྒྱུས་ཡིག་ཚགས་གལ་ཆེ་གཉིས་སྐུ་ཞབས་ཁོང་གི་ནང་མི་དང་སྦོ་ནམ་སི་རིན་བསྡུར་ཚོང་སྒྱུར་ཁང་གི་སྐུ་ཚབ་ནས་དཔལ་ལྡན་སྲིད་སྐྱོང་མཆོག་གི་བརྒྱུད་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་དུ་ཕུལ་གནང་འདུག་ཐེངས་འདིར་དཔལ་ལྡན་སྲིད་སྐྱོང་མཆོག་དབྱིན་ཡུལ་དུ་ཉིན་གྲངས་གསུམ་གྱི་མཛད་རིམ་ཁག་རེ་ཞིག་ལེགས་པར་གྲུབ་སྟེ། འཇར་མ་ནི་རྒྱལ་ས་འབར་ལིན་དུ་ཕེབས་ཕྱོགས་ཀྱི་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་རེད། ལ་སྤྱི་ལས་ཁུངས་དང་སླེ་བྱང་ཆོས་རིག་ཚོགས་ཆུང་། ད་ག་ནང་བཞིན་ལ་དྭགས་བོད་ཁྱིམ་བཅས་ནས་གསོལ་འདེབས་ཞུས་པ་བཞིན། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་ཁ་ཉིན་ཕྱི་ཚེས་23་ཉིན་ལ་དྭགས་བོད་ཁྱིམ་དུ་ཆིབས་བསྒྱུར་བསྐྱངས་འདུག་པ་དང་། སྐབས་དེར་ལ་སྤྱིས་གཙོས་པའི་ས་གནས་ཁྲིམས་ཞིབ་པ་དང་ས་གནས་འཐུས་ཚོགས་ཀྱི་ཚོགས་མི་རྣམ་པ། ཚོགས་སྡེ་ཁག་གི་འགན་འཛིན་རྣམ་པ། དགེ་ལས་སློབ་ཕྲུག་སོགས་ནས་ཕེབས་བསུ་གཟབ་རྒྱས་ཞུས་འདུག་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་ལ་དྭགས་བོད་ཁྱིམ་དུ་སྐུའི་གོ་སྟོན་དང་བསྟུན་གསར་བཞེངས་གནང་བའི་མ་ཎི་ལག་འཁོར་113་ལ་རབ་གནས་དང་། བློ་སྦྱོང་ཚིག་བརྒྱད་མའི་བཀའ་ཆོས། སྒྲོལ་མ་དང་གཟུངས་སྔགས་འགའ་ཞིག་གི་ལྗགས་ལུང་། ད་ག་ནང་བཞིན་ས་གནས་མང་ཚོགས་ལ་གསུང་བཤད་བཅས་གནང་འདུག་ད་རིང་ས་ག་ཟླ་བའི་ཚེས་པ་30་རེས་གཟའ་ལྷག་པའི་ཉིན་མོར། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་གསར་བཟོ་ཞུས་པའི་བསྟན་འཛིན་གྱི་འཛམ་གླིང་ཞེས་པའི་རྒྱུན་བརྙན་འདིའི་ལེའུ་དྲུག་པ་ས་ག་ཟླ་བ་ཞེས་པའི་ཕྱོགས་མཚན་གསུམ་ལྡན་གྱི་རྒྱུན་བརྙན་ཞིག་ཤེས་རིག་ལས་ཁུངས་ཀྱི་བོད་ཡིག་སློབ་སྦྱོང་དྲ་ཚིགས་དང་ཡུ་ཊུབ་ཐོག་ལ་འདོན་སྤེལ་གནང་འདུག་ཨ་ལས། བྱས་ན་ས་ག་ཟླ་བ་ཟེར་ན་ག་རེ་རེད། ས་ག་ཟླ་བ་ཟེར་ན་བོད་ཟླ་4་པའི་མིང་རེད། ཨོ་ཨོ། འགྲིག་སོང་། དྲི་བ་གཞན་པ་ཡོད་པས་ཅོ་ཅོ། ལོ་གཅིག་ནང་ཟླ་བ་12་ཡོད་པ་ནས་ས་ག་ཟླ་བ་དེ་དམིགས་བསལ་ག་ཅི་ནས་ཆགས་པ་རེད། ས་ག་ཟླ་བའི་ནང་སངས་རྒྱས་སྐུ་འཁྲུངས་པ་རེད། འགྲིག་སོང་། དེ་ནས། སངས་རྒྱས་གྲྭ་པ་གནང་བ་རེད། དེ་ཡང་འགྲིག་སོང་། དེ་ནས། དེ་ནས་སངས་རྒྱས་སྐུ་གཤེགས་པ་རེད། འགྲིག་སོང་། དེ་ནས། ད་དྲན་མ་སོང་། ཅོ་ཅོ་ཁྱེད་རང་གཅིག་གསུངས་དང་། ཡ་ཡ་བསྟན་འཛིན། ས་ག་ཟླ་བ་ནི་ཡུམ་གྱི་ལྷུམས་སུ་ཞུགས་པའི་མཛད་པ་དང་། སྐུ་བལྟམས་པའི་མཛད་པ། བདུད་བཏུལ་བའི་མཛད་པ། སངས་རྒྱས་པའི་མཛད་པ། སྐུ་མྱ་ངན་ལས་འདས་པའི་མཛད་པ་བཅས་དུས་ཆེན་ལྔ་འཛོམས་ཀྱི་ཟླ་བ་ཞིག་རེད། ཡང་སྟོན་པ་སྐུ་བལྟམས་པའི་མཛད་པ་དང་། སངས་རྒྱས་པའི་མཛད་པ། སྐུ་མྱ་ངན་ལས་འདས་པའི་མཛད་པ་བརྩིས་ནས་དུས་ཆེན་གསུམ་འཛོམས་ཀྱི་ཟླ་བ་ཡང་ཟེར་གྱི་ཡོད་རེད། རིག་བཟང་གིས་ཡག་པོ་ཤེས་ཀྱི་འདུག་འདུག་འདུག་དངོས་གནས་ཡག་པོ་ཤེས་ཀྱི་འདུག་ཅོ་ཅོས་ཚང་མ་ཤེས་ཀྱི་འདུག་སྐྱིད་མདོག་ཁ་ལ། བསྟན་འཛིན། ངས་སྔ་མ་ཁྱེད་རང་ལ་ལབ་སོང་ཨ། ཤེས་རིག་ལས་ཁུངས་ཀྱི་བོད་ཀྱི་དུས་ཆེན་ཞེས་པའི་དཔེ་དེབ་ནས་དེ་ཚོ་ཚང་མ་ཤེས། ཕྱོགས་མཚུངས་ཤེས་རིག་ལས་ཁུངས་ནས་རིང་མིན་བོད་ཟླ་5་པའི་ཚེས་པ་5་སྟེ་སྤྱི་ཟླ་6་པའི་ཚེས་30་ཉིན་མོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ཁོང་གི་ནང་མི་ཞེས་པའི་ཕྱོགས་མཚན་གཉིས་ལྡན་གྱི་བྱིས་པའི་གླུ་གཞས་རྒྱུན་བརྙན་ཞིག་ཀྱང་འདོན་སྤེལ་གནང་རྒྱུ་རེད་འདུག། ཐེངས་འདིའི་བྱིས་པའི་རྒྱུན་བརྙན་གྱི་ལས་འཆར་ཐོག་ལ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་དང་བྱང་ཨ་རི་ཁྱབ་ཁོངས་བོད་རིགས་སྤྱི་མཐུན་ཚོགས་པ་ཁག་ཅིག་ནས་མཐུན་འགྱུར་གནང་ཡོད་པ་རེད་འདུག། གཞི་རྩའི་དེང་གི་ཆར་རྒྱུན་བརྙན་ནི་སློབ་ཁྲིད་རིག་པའི་ཐབས་ལམ་གལ་ཆེའི་གྲས་སུ་བརྩི་བཞིན་ཡོད་པ་དང་། རྒྱུན་བརྙན་དེ་དག་བརྒྱུད་ནས་རང་རེའི་བྱིས་པ་ཆུང་ཆུང་ཚོའི་སྐད་ཡིག་གོང་འཕེལ་དང་རིག་གཞུང་ངོ་སྤྲོད། ལུས་སེམས་བདེ་སྐྱིད། བཟང་པོའི་བསླབ་བྱ། ཚན་རྩིས་ངོ་སྤྲོད། གཞས་དང་རོལ་མོའི་སྒྱུ་རྩལ་སོགས་བརྒྱུད་སྤེལ་ལ་ཕན་ནུས་ཆེན་པོ་ཡོད་པར། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཕྱི་ལོ་2016་ནས་བཟུང་ཕྱོགས་མཚན་གསུམ་ལྡན་དང་གཉིས་ལྡན་གྱི་བྱིས་པའི་རྒྱུན་བརྙན་བཟོ་སྐྲུན་གནང་བཞིན་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་voice.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།